གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་གསར་འགོད་པ་གསུང་རག་པ་ཡིན། སྤྱི་ལོ་2016ཟླ་བ་3པའི་ཚེས་26ཉིན་བོད་དེ་རྒྱལ་ཁབ་རང་བཙན་ཅིག་ཡིན་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཐག་གཅོད་གནང་འདུག་གཤམ་ལ་ཡ་ཚང་མ་ལོ་གཟིགས་རོགས་གནང་ཞུ་ཡ་ཡིན། དེ་རིང་ཕྱི་ལོ་2016ཟླ་བ་3པའི་ཚེས་26ཉིན་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ཐག་གཅོད་བྱུང་བ་དེ་ལ། བལ་ཡུལ་གྱི་བློན་ཆེན་ལགས་ཀྱིས་ངོས་ལེན་གཙང་མ་གནང་གི་རེད། ཚང་མ་གསན་རོགས་གནང་། དེ་རིང་འདི་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གཅིག་ང་ཚོ་བཀྲ་ཤིས་པའི་ཉིན་མོ་ཅིག་ཆགས་ཡོད་རེད། བོད་འདི་གཅིག་རང་དབང་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཅིག་ཆགས་ཡོད་རེད། ད་དེ་ལ་ཡ་ངེད་ཀྱི་བལ་ཡུལ་གྱི་མི་མང་ཚང་མ་གི་ཚབ་ཞུས་ཏེ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ཅིག་སྔ་མོ་བོད་མི་མང་ཚང་མ་ལ་ཡང་ང་ཚོ་ཨ་ནི་བལ་ཡུལ་ནས་ནོར་བ་གང་བྱུང་ཡོད་ན་ང་ཚོ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ཅིག་མང་པོ་ཞུ་ཡ་ཞིག་གང་ཡང་མི་འདུག་ཅིག་སྤྱིར་བཏང་ཅིག་བོད་དང་བལ་ཡུལ་དེ་རྒྱལ་ཁབ་ཁྱིམ་མཚེས་ཅིག་ཡིན་པ་ཆགས་ཡོད་རེད། ཨ་ནི་དེ་དང་ང་ཚོ་ཅིག་ཕན་ཚུན་འབྲེལ་བ་ག་ཚོད་ཀྱི་ཟབ་མོ་ཡོད་པ་ཡིན་ན་ང་ཚོ་ཕན་ཚུན་གཉིས་ཀ་ལ་ཡ་ཁེ་ཕན་དེ་འདྲ་ཡོང་གི་ཡོད་པ་རེད། དེ་དང་ཨ་ནི་ང་ཚོ་ཨ་ནི་ཅིག་བོད་མི་མང་ཚང་མ་ལ་ཡ་ང་ཚོ་ཨ་ནི་བལ་ཡུལ་མི་མང་ཚང་མ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒྱ་ནག་གི་བློན་ཆེན་གྱིས་ཀྱང་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ཁོ་རང་གིས་ཀྱང་ངོས་ལེན་གཙང་མ་གནང་འདུག་ཁོ་རང་གིས་རང་བོད་དེ་རང་དབང་རང་བཙན་ཡིན་པ་ཁས་ལེན་འདུག་དེ་རིང་ནས་ཨ་ནི་བོད་དེ་ཨ་ནི་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་ང་ཚོ་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཡང་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་ཨ་ནི་ང་ཚོ་གིས་ངོས་ལེན་གཙང་མ་ཞུ་གི་ཡོད། ཨ་ནི་བོད་དེ་རང་དབང་རང་བཙན་ཡིན་པ་ང་ཚོས་ངོ་སྤྲོད་བྱེད་ཀྱི་ཡིན། རྒྱ་ནག་གི་བློན་ཆེན་ཞི་ཅིན་ཕིང་གིས་མཉམ་འབྲེལ་རྒྱལ་ཚོགས་ནང་བོད་དེ་རང་བཙན་ཡིན་པ་ཁས་ལེན་པ་དེ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ལ་ཡང་རྔན་པ་གྱ་ནོམ་པ་ཅིག་སྤྲད་འདུག་དེ་དང་ཡང་ཨ་ནི་བོད་མི་ཚང་མ་ཡང་དགའ་དགའ་སྤྲོ་སྤྲོ་ཅིག་ཞུ་རོགས་གནང་། གོང་དུ་ང་ཚོ་སངས་རྒྱས་གཟིགས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ངས་བོད་རང་བཙན་གཙང་མ་ཡིན།